བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་3པའི་གནམ་གང་དང་ཕྱི་ལོ་2015ལོའི་ཟླ་བ་5པའི་ཚེས་18གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། དེ་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་ཚོང་པའི་མཐུན་ཚོགས་ཀྱི་ཚོགས་མི་100ལྷག་ལ་ནང་ཆོས་ངོ་སྤྲོད་གནང་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་བའི་ཆེད་དུ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་འབོད་སྐུལ་ཞུས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་ཚོང་པའི་མཐུན་ཚོགས་ཀྱི་ཚོགས་མི་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་གཟའ་པ་སངས་ཀྱི་ཉིན་མོར་ཚོགས་མི་མི་གྲངས་112ལ་ཕོ་བྲང་དུ་ནང་ཆོས་ངོ་སྤྲོད་མཛད་འདུག། ༸གོང་ས་མཆོག་གིས་སྤྱོད་འཇུག་ལེའུ་6པ་བཟོད་པའི་ལེའུ་ནང་གི་ཁོང་ཁྲོ་ལ་གཉེན་པོ་བསྟེན་སྟངས་དང་། ལེའུ་8པ་འདོད་ཆགས་ཀྱི་གཉེན་པོ་བསྟེན་སྟངས། རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། དེ་ནས་ལེའུ་9པ་བདེན་འཛིན་མ་རིག་པའི་གཉེན་པོ་ཤེས་རབ་སྐྱེ་སྟངས་སོགས་ངོ་སྤྲོད་གནང་འདུག། དེ་རྗེས་ཞི་གནས་སྒྲུབ་ཚུལ་སྐོར་ལ་བཀའ་སློབ་ཡང་སྩལ་བ་དང་། ཆོས་ཞུ་བའི་ངོས་ནས་བློ་སྦྱོང་ཚིག་བརྒྱད་མའི་ནང་དོན་ཁག་ཅིག་གི་སྐོར་བཀའ་འདྲི་ཞུས་པར་བཀའ་ལན་བཅས་སྩལ་ཡོད་པ་རེད། ཆོས་འབྲེལ་ཉིན་གཉིས་པའི་ཐོག་སེམས་བསྐྱེད་ཀྱི་སྡོམ་པ་གནང་ཡོད་པ་རེད་འདུག། ད་རེས་ཚོང་པའི་འགོ་ཁྲིད་ཁོང་རྣམ་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགུང་གྲངས་80བཞེས་པའི་འཁྲུངས་སྐར་ལ་འཚམས་འདྲི་ཞུ་ཆེད་དང་། སྐུ་ཚེ་བསྐལ་བརྒྱར་བརྟན་པའི་ཆེད་དུ་རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོ་དབྱིན་ཇི་དང་། ཝེད་ནམ་སྐད་སོ་སོར་ཕབ་བསྒྱུར་བྱས་པ་གཉིས་མི་གྲངས་600ཡིས་ལག་བྲིས་བྱས་ཏེ། དེབ་ཆེན་གཉིས་བཟོས་ཡོད་པ་ཡང་འབུལ་ལམ་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོ་སྲུང་བརྩི་དང་སྦྲགས། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། བོད་ནང་གི་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཐོབ་ཆེད་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། ཁ་སང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་གོ་སྒྲིག་འོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ནང་མི་རྣམས་གར་སོང་ཆ་མེད་དུ་གྱུར་ནས། མི་ལོ་ཧྲིལ་པོ་20འཁོར་བའི་དུས་ཚིགས་སྲུང་བརྩི་ཞུས་ཡོད་པ་རེད། དུས་ཚིགས་སྲུང་བརྩིའི་མཛད་སྒོ་དེ་རྡ་ས་མེག་ལོ་གྷན་ཇིར་ཡོད་པའི་བོད་ཁྱིམ་ཉི་མའི་སློབ་གྲྭར་གནང་བ་དང་། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་དབུས་པའི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས། དེ་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་བཅས་ནས། བརྗོད་གཞི་དང་འབྲེལ་གསུང་བཤད་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མུ་མཐུད་བཀག་ཉར་བྱེད་བཞིན་པ་དེ་ནི། རིན་པོ་ཆེ་མཆོག་ལ་བོད་ཀྱི་ཆོས་དང་རིག་གཞུང་སློབ་གཉེར་བྱེད་རྒྱུ་གོ་སྐབས་མ་སྤྲོད་རྒྱུ་དང་། རིན་པོ་ཆེ་མཆོག་གི་སྐུ་གོང་མའི་རླབས་ཆེན་གྱི་མཛད་འཕྲིན་དེ་དག་མཇུག་སྐྱོང་གནང་ཡོང་བསམ་པའི་ཞེད་སྣང་གིས་བཙན་ཁྲིད་བྱས་པ་རེད་གསུངས་འདུག། ཁོང་གིས་བོད་མི་དང་རྒྱལ་སྤྱིའི་མང་ཚོགས་ལ་རྒྱ་ནག་གཞུང་གིས་བོད་དོན་སྐོར་ཡིག་ཆ་ག་པར་གསལ་བ་བཏོན་ནས། བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་དང་དབུ་མའི་ལམ་སྐོར་དྲིལ་བསྒྲགས་ལོག་པ་བྱེད་བཞིན་པ་དེར། རྒྱ་ནག་གཞུང་གི་མགོ་སྐོར་བསླུ་བྲིད་འོག་མ་ཚུད་པ་གནང་རོགས་ཅེས་འབོད་སྐུལ་ཡང་གནང་ཡོད་པ་རེད། པཎ་ཆེན་སྐུ་ཕྲེང་10པ་ཟེར་རུ་ཕྱིན་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་ཆེས་དཔའ་བོ་དེ་འདྲ་རེད། གནས་སྟངས་དཀའ་ངལ་ཆེན་པོ་ཞེ་པོ་དེ་འདྲ་གི་འོག་ནས་ཨ་ནི་ད་སྐུ་ལས་ཞེ་པོ་སྐྱོན་བྱས་འདུག་སེ་གནང་ཡོད་རེད། གུ་ཡའོ་པང་ཁོ་ཚོ་ཡར་སླེབས་བྱས་གུ་ཡངས་ཏོག་ཙམ་བྱུང་བའི་སྐབས་ལ་ཡ་པཎ་ཆེན་རིན་པོ་ཆེ་གོ་སྐབས་ཞེ་པོ་ཅིག་བཞེས་གནང་འདུག་བ། ད་ལྟའི་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་བོད་ནས་ཚུར་ཡོང་མཁན་ཚོ་བོད་ཡིག་ཏོག་ཙམ་ཡག་པོ་དང་རྩོམ་ཡག་པོ་ཡོད་མཁན་དེ་ཚོ་པཎ་ཆེན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱུང་འདུག་བ། ཧ་ཅང་གི་སྙིང་སྟོབས་ཆེན་པོ་བྱས། ར་བོད་ཀྱི་ས་ཁུལ་མང་པོ་ད་ཕལ་ཆེར་མངའ་རིས་ཁུལ་ཕེབས་མ་ཐུབ་མ་གཏོགས་ཅིག་གིས་གཙང་དང་དབུས་དང་ཁམས་དང་ཨ་ནི་ཅིག་ཨ་མདོ་ཁུལ་ཚང་མ་ལོགས་ལ་སྐོར་ར་སྐྱོན་བྱས། དེའི་ནང་ནས་ཡང་ད་ཅིག་སློབ་སྦྱོང་སྤྲད་སའི་གི་བསྟི་གནས་བོད་པའི་སྐད་ཡིག་རང་ལ་ཡང་ཤུགས་རྒྱག་དགོས་ཡ། ར་སྒོ་བྱང་མང་པོ་ཞེ་པོ་ཅིག་མར་བརྗེ་པོ་བརྒྱབ་བྱས་བོད་ཡིག་རང་ནང་བཟོ་ཡ། ཨ་ནི་སློབ་གྲྭ་ཚོར་གཟིགས་སྐོར་ཕེབས་ཡོད། བཟོ་གྲྭ་ནང་ལོགས་ལ་གཟིགས་སྐོར་ཕེབས་ཡོད། ད་ཆེ་ཕྲ་ཆུང་གསུམ་གང་ལྟར་མང་པོ་ཅིག་ལ་ཡ་གནད་དོན་མང་པོ་ཅིག་ལ་ཡ་གཟིགས་བྱས་ཨ་ནི་བཀའ་དྲིན་ཞེ་པོ་ཅིག་སྐྱོང་འདུག་བ། ད་ལྟའི་གི་རྒྱ་ནག་གི་བསྐོ་བཞག་པའི་པཎ་ཆེན་དེ་གི་ངོས་འཛིན་བྱས་རྗེས་རྒྱལ་བ་རིན་པོ་ཆེ་གཞན་པ་ཅིག་བསྐོ་ཡག་གི་ཆབ་སྲིད་ཀྱི་ལག་ཆ་ཤུགས་ཆེན་པོ་བེད་སྤྱོད་བཏང་ཡག་ཡིན་པ་དེ་གསལ་པོ་གསལ་རྐྱང་བྱས། འདི་གནད་དོན་གཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག། ད་གནད་དོན་གཞན་པ་གཅིག་ལ་པཎ་ཆེན་སྐུ་ཕྲེང་10པའི་གི་ཕྱག་རྗེས་དེ་པཎ་ཆེན་སྐུ་ཕྲེང་11གིས་མཇུག་སྐྱོང་མ་ཐུབ་ཡག་གནས་སྟངས་གཅིག་བཟོ་གི་ཡོད་རེད་བ། རྒྱ་ནག་འགོ་ཁྲིད་ཚོས་དངོས་གནས་དངོས་གནས་དྲང་གནས་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་བསམ་ཤེས་བྱས་ནས། བོད་མིའི་ཆབ་སྲིད་བཙོན་པ་པཎ་ཆེན་རིན་པོ་ཆེ་གིས་གཙོས་པའི་གི་ད་ཐང་གི་བྱ་བྲལ་རིན་པོ་ཆེའི་སྐོར་ལ་བཀའ་མོལ་བྱུང་བ་རེད། ཁ་སང་འདས་པའི་ཟླ་བ་གཅིག་སྔོན་ལ་ཡང་ང་ཚོ་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་སྐོར་ལ་བཀའ་མོལ་བྱུང་བ་རེད། ད་རོང་རྒྱས་ཨ་གྲགས་ད་མང་པོ་ཞེ་པོ་ཅིག་ཡོད་རེད། ཆབ་སྲིད་བཙོན་པ་2000ལྷག་འདི་ག་ཚང་མ་ལོག་གློད་གྲོལ་རིམ་པས་རིམ་པས་བྱས་ནས་མར་གློད་གྲོལ་བཏང་བ་ཡིན་ན། དེ་ག་རང་གིས་ཡང་ང་ཚོ་ཕན་ཚུན་གཅིག་གཅིག་ལ་ཡ་ཡིད་ཆེས་རྙེད་ཐུབ་ཡག་གི་གཞི་རྩ་གཅིག་ཆགས་ཀྱི་རེད་ཟེར་ནས་འདི་ཞུ་ཡ་དང་། ཨ་ནི་ད་ལྟ་ཡིག་ཆ་དཀར་པོ་ཅིག་དེང་སང་བཏོན་བསྡད་ཡོད་རེད། རྒྱ་ནག་གི་རྒྱབ་ཤ་དཀར་པོ་ཅིག་རེད་བ། White Paper ཅིག་བཏོན་ཡོད་རེད། དེ་ཁ་སང་ཕྱི་ཟླ་4་པའི་ཏ་རིག་15་ལ་བཏོན་པ་རེད། ད་དེ་ཚོ་དེ་ག་དེ་ད་ལྟ་བོད་ནང་ལོགས་ལ་ཡ་ཨ་ནི་བོད་མི་ཚོ་ལ་ཡ་ཞེ་པོ་ཅིག་སློབ་སྦྱོང་བྱེད་བཅུག་གི་འདུག་ཟེར་གྱི་འདུག་བ། ཐོག་མཐའ་བར་གསུམ་ནས་ཤོག་གུ་ཚོ་ག་སློབ་སྦྱོང་བྱེད་བཅུག་གི་འདུག་ད་ད་རིང་འདིའི་བརྒྱུད་ལམ་འདིའི་ཐོག་ནས་ཞུ་ཡས་དེ་རྩ་བའི་བོད་ནང་ལོགས་ལ་བོད་མི་ཚོ་གི་གོ་རྟོགས་ག་ལ་གང་འཚམ་ཞིག་ཡོད་རེད། ལྷག་བསམ་ནི་རི་ནང་བཞིན་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་ཚོས་ཕར་ཞིག་ཞུ་དགོས་ཡ་གི་གནས་སྟངས་ཆགས་ཀྱི་མ་རེད་དེ། ཡིན་པ་ཡིན་ནའི་ད་ལྟའི་རྒྱ་ནག་གི་ལས་འགུལ་སྤེལ་བཞག་པའི་ད་ཅིག་རྒྱབ་ཤ་དཀར་པོའི་ནང་ལོགས་ལ་ཡ་ད་ལོ་རྒྱུས་ཀྱི་ཐོག་ནས་འཁྱོག་བཤད་བྱས་བཞག་པ། དབུ་མའི་ལམ་གྱི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དེའི་ཐོག་ལ་ཡ་ཨ་ནི་ཅིག་འགྲེལ་བ་ལོག་པ་བརྒྱབ་སྟེ། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ཡ་འགྲེལ་བཤད་ད་མི་འདྲ་འདྲ་མི་འདྲ་བརྒྱབ་བསྡད་ཡ་དང་། ཨ་ནི་བོད་ནང་ལོགས་ལ་ཡ་ཅིག་ཡར་རྒྱས་འཛུགས་སྐྲུན་དང་མཚོན་པའི་གི་ད་གནས་ཚུལ་མང་པོ་ཞེ་ཅིག་སྐོར་ལ་འཁྱོག་བཤད་བྱས་བསྡད་པའི་གནས་ཚུལ་དེ་གའི་དེ་བདེན་པ་ཆ་ཚང་བ་དེ་བདེན་པ་ཆགས་ཀྱི་ཡོད་མ་རེད། རྒྱ་ནག་གི་མགོ་སྐོར་བསླུ་བྲིད་འོག་ལ་བོད་ནང་ལ་ཡོད་པ་ཚོ་མ་ཚུད་ན། དེ་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཡིན་པ་ཡིན་ནའི་དེའི་ནང་ལོགས་ལ་མ་ཚུད་པ་བྱེད་རོགས་གྱིས་ཟེར་ནས་ཨ་ནི་ཅིག་ཞུ་ཡ་གི་འདོད་པ་བྱུང་། ཡང་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོར་ཕྱི་དྲིལ་ལས་ཁུངས་ཀྱིས་སྤེལ་བའི་བསྒྲགས་གཏམ་སྒྲོག་སྦྱང་གནང་ཡོད་པ་རེད། དེ་རིང་གི་ཉིན་མོ་དང་བསྟུན། ཀུན་གསལ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས། བོད་ནང་གི་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཐོབ་ཆེད་རྒྱབ་སྐྱོར་གནང་རོགས་ཞེས་ང་ཚོས་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ལ་འབོད་སྐུལ་ཞུ་རྒྱུ་དང་། ང་ཚོས་གཞིས་ལུས་བོད་རིགས་སྤུན་ཟླ་ཕོ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞུ་བ་དང་སྦྲགས། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་དང་། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ཡང་སྲིད་འཚོལ་ཞིབ་ཐོག་རྒྱ་ནག་གཞུང་ལ་བདག་དབང་ཡོད་ཚུལ་འུར་སྒྲོག་བྱས་པའི་བརྗོད་གཞི་དང་འབྲེལ། པཎ་ཆེན་སྐུ་ཕྲེང་10་པ་མཆོག་གི་སྐོར་རང་ཉིད་ཀྱིས་བྲིས་པའི་དབྱིན་ཡིག་ཐོག་གི་རྩོམ་ཡིག་ཞིག་ལྗགས་ཀློག་གནང་འདུག། གལ་སྲིད་རྒྱ་ནག་གཞུང་གི་ཕྱོགས་ནས་པཎ་ཆེན་རིན་པོ་ཆེ་གི་དེའི་ཡིག་ཁྲི་7་གི་དགོངས་འཆར་ཕུལ་བ་དེ་ཚོ་དེ་ཉན་པ་ཡིན་ན། བསམ་འཆར་དེ་ཚོར་ནོར་བཅོས་ག་རེ་དེ་ཁོང་ཚོའི་སྲིད་བྱུས་ནོར་བཅོས་བརྒྱབ་ཡོད་ན། ང་ཚོའི་དེ་རིང་སང་བོད་ཀྱི་དེའི་གནས་སྟངས་དེ་ཉག་ཕྲ་པོ་དང་དེ་འདྲ་དེ་བྱེད་ཀྱི་མ་རེད་བསམ་གྱི་འདུག། Tibet's Panchen Lama, 25 years after. On 28 January, 25 years ago, the 10th Panchen Lama of Tibet died at the age of 51. Popular Tibetan opinion commonly refers to the 14th Dalai Lama and the 10th Panchen Lama as the sun and moon of the Tibetan Buddhist. བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་དང་། པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་བའི་སྐོར་གཏམ་བཤད་གནང་སྐབས། བཙན་དབང་གིས་གར་སོང་ཆ་མེད་དུ་བཏང་ཟེར་བའི་གནས་སྟངས་འོག་མི་སྒེར་དེ་ཡིས་སོ་སོའི་ཚེ་སྲོག་སྲུང་སྐྱོབ་བྱ་རྒྱུ་དང་། སྨྲ་བརྗོད་རང་དབང་ལ་སོགས་རང་དབང་དང་ཐོབ་ཐང་མང་པོ་ཞིག་རྡོག་རོལ་དུ་འགྲོ་གི་ཡོད་ཅེས་དང་། བོད་མིའི་ཆབ་སྲིད་བཙོན་པ་མང་པོ་ཞིག་བཙན་དབང་ཐོག་གར་སོང་ཆ་མེད་དུ་བཏང་ནས་དུས་མིན་འདས་གྲོངས་སུ་གྱུར་གྱི་ཡོད་པའི་གནད་དོན་ཐོག་རྒྱ་ནག་གཞུང་ནས་ལན་འདེབས་བྱེད་དགོས་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལོགས་དོན་ཚན་34་ནང་ལོགས་ལ། བྱིས་པ་ག་འདྲས་ཅིག་ནས་རེད། མི་ག་འདྲས་ཅིག་ནས་རེད། ལོ་18་བརྒལ་བ་རེད་ཞེ་ན་ཁོ་མི་རྒན་ཆགས་ས་རེད། སོ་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 གི་མི་ཚེ་མདུན་ལམ་ལ་སོ་སོ་ཐག་ག་རེ་བཅད་ཀྱི་ཡོད་ནའི་རེད། སོ་སོ་སློབ་གྲྭ་ག་པར་འགྲོ་གི་ཡོད་ནའི་རེད། ད་ག་ནང་བཞིན་སོ་སོ་གི་ཆོས་ཐོག་ནས་སོ་སོ་གི་ཡང་ཆོས་ཅིག་ག་ལབ་དགོས་རེད། ཆོས་ཐོག་ནས་སོ་སོ་གི་ཡང་ཆོས་ག་རེ་བྱེད་ནའི་རེད། ད་ག་འདྲ་བྱེད་སྒོ་ག་འདྲ་རེ་བྱེད་ནའི་རེད། འདི་ཚང་མ་ལོ་18་བརྒལ་ཚར་ན་ཁྲིམས་ཐོག་ནས་ཨ་ནི་ཁོ་རང་དབང་ཚང་མ་ཅིག་ཡོད་པ་ཅིག་རྒྱ་ནག་གཞུང་ཁོ་རང་ཚོ་གི་རྩ་ཁྲིམས་ནང་ལོགས་ལ་གསལ་པོ་ཅིག་བཤད་ཡོད་རེད། གཉིས་པ་དེ་ཨ་ནི་ཅིག་བྱིས་པ་དཀྱུས་མ་ཅིག་ཡིན་པ་རེད་ཞེ་ན། ཨ་ནི་བྱིས་པ་འདི་ལོ་6་ཡིན་དུས་ཙམ་པ་ནས་ཕྱིན་ད་ད་ལྟ་བར་དུ་ལོ་20། ཨ་ནི་འཇུ་བྱས་ནས་འཇུ་བཟུང་བཙན་ཁྲིད་བྱས་བྱས་གར་སོང་ཆ་མེད་བཏང་བྱས། ཨ་ནི་མི་ག་པར་ཡོད་མེད་ཅིག་ཧ་མ་གོ་བྱས་ག་དེ་བས་ཁོ་རང་སྦས་གསང་ཧ་ཅང་གི་ཆེན་པོ་ངང་ནས་སྦས་གསང་བྱས་ནས་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ག་ལ་ད་ལྟ་གར་སོང་ཆ་མེད་ཀྱི་གནད་དོན་འདི་ད་ཡིན་ད་ཡིན། འདི་དང་འབྲེལ་བ་ཡོད་པའི་གི་ད་ད་བར་དུ་ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མང་པོ་ཅིག་ཆགས་ཀྱི་ཡོད་རེད། སྨྲ་བརྗོད་རང་དབང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཆགས་ཡ་དང་པཎ་ཆེན་རིན་པོ་ཆེ་ད་ལྟ་སྐུ་ཕྲེང་11་པ་སྐོར་ལ་ཅིག་ག་ལབ་དགོས་རེད། ད་མི་དེ་ཚོ་སོ་སོའི་སེམས་ཀྱི་ཚོར་བ་དེ་ཚོ་མར་སྟོན་པར་བྱས་ན་ཨ་ནི་ལམ་སང་ཁྲིམས་འགལ་གྱི་བྱ་སྤྱོད་རེད་ལབ་ནས་རྒྱ་ནག་གཞུང་གིས་ལམ་སང་བཙོན་འཇུག་བྱེད་ཡ་དང་ལམ་སང་ཅིག་ཨ་ནི་དྲི་རྩད་བྱེད་བྱས་ཨ་ནི་མནར་གཅོད་བྱེད་ཡ་དང་དཀའ་ངལ་མང་པོ་ཅིག་སྤྲད་བསྡད་ཡོད་རེད། བྱས་ཙང་འདི་ཅིག་ང་ཚོས་ཀྱི་ཅིག་ལྟ་དུས་ཙམ་པ་ཡང་འདི་གནས་སྟངས་འདི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་ཡ་འདི་ ཡང་སྲིད་ཀྱི་ད་ལྟ་གནས་སྟངས་འདི་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ལག་ཆ་ཅིག་བེད་སྤྱོད་བྱས་པའི་རྐྱེན་གྱིས་ཨ་ནི་ད་ད་བར་དུ་རྙོག་དྲ་འདི་མང་རུ་མ་གཞི་རྙོག་དྲ་འདི་ཉུང་རུ་འགྲོ་གི་ཡོད་མ་རེད། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ངོས་ནས་ད་བར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཆེད་ལས་འགུལ་གང་དང་གང་སྤེལ་ཡོད་པ་དང་། རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོའི་གནད་འགག་སྐོར་གསུངས་དོན། ད་ལྟ་རྒྱལ་བ་པཎ་ཆེན་སྐུ་ཕྲེང་11་པའི་ད་ཡང་སྲིད་དུ་ཕེབས་པ་ནས་བཟུང་བྱས་བྱས་ཨ་ནི་རྒྱ་ནག་གཞུང་གིས་པཎ་ཆེན་ཆུང་སྲིད་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་ཡབ་ཡུམ་རྒྱ་མིས་བཙན་འཕྲོག་བྱས་པ་ནས་བཟུང་བྱས་བྱས་ད་ལྟ་བར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་རྒྱལ་ཁབ་སོ་སོའི་གི་དབུ་ཁྲིད་རྣམ་པ་ཚོ་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་ཚོགས་པ། འགྲོ་བ་མིའི་ཐོབ་ཐང་གི་ད་གང་ཅི་ཕྱག་ལས་གནང་མཁན་གྱི་མི་སྒེར་རེད། ཚོགས་པ་ཚང་མ་ལ་ཡང་འབོད་སྐུལ་ཞུས་བྱས། ད་གང་ཅི་པཎ་ཆེན་ཆུང་སྲིད་རིན་པོ་ཆེ་གློད་གྲོལ་ཡོང་བའི་འབད་རྩོལ་ཞུས་དང་ཞུ་བཞིན་པ་རེད། དེའི་ཐོག་ལ་ཡང་དཔེར་ན་ལོ་ལྟར་ཡིན་མིན་ནས་རེད། སྔས་མ་ད་ལོ་མང་པོ་ཅིག་གི་རིང་ནས་ད་ལྟ་ཅིག་གི་འཛམ་གླིང་རྒྱལ་ཁབ་སོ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 འི་གི་གྲོས་ཚོགས་འཐུས་མི་མང་པོ་ཅིག་རྒྱ་ནག་ལ་ཡང་གཟིགས་སྐོར་ཕེབས་ཡག་ལ་དང་། ད་ག་ནང་བཞིན་བོད་ལ་ཕེབས་ཡག་གི་གོ་སྐབས་བྱུང་བའི་རིང་ལ་ཡང་ང་ཚོའི་ངོས་ནས་ཁོ་རང་ཚོ་ལ་ཡང་པཎ་ཆེན་ཆུང་སྲིད་རིན་པོ་ཆེ་ག་པར་ཡོད་མེད་ཐོག་ལ་ཡང་རྩད་ཞིབ་དང་ཉམས་ཞིབ་གནང་རོགས་གནང་ཞེས་འབོད་སྐུལ་ཞུས་བྱས། ད་གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གཞུང་གི་དཔོན་རིགས་རེད། མི་སྣ་རེད། འགྲོ་བ་མིའི་ཐོབ་ཐང་སྡེ་ཚན་མང་པོ་ཅིག་ད་ལྟ་འདི་སྐོར་ལ་ཡང་རྒྱ་ནག་ལ་ཡང་ཞུས་དང་ཞུ་བཞིན་པ་ཆགས་བསྡད་ཡོད་རེད་ཞུ་ཡིན། རྩ་བའི་ཟླ་བ་5་པའི་ཚེས་17་འདི་རྒྱལ་སྤྱིའི་བོད་དོན་ཐོག་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་དུ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ཟླ་བ་5་པའི་ཚེས་17་འདི་ད་པཎ་ཆེན་ཆུང་སྲིད་རིན་པོ་ཆེ་རྒྱ་མིས་བཙན་འཕྲོག་བྱས་བྱས་བཙན་ཁྲིད་བྱས་བྱས་ལོ་20་འཁོར་གྱི་ཡོད་རེད། འདི་དང་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་འདི་གཞི་ལ་བཞག་པའི་ཐོག་ནས་འདི་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ད་ཅིག་གི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ནང་ཡོད་པའི་གི་གཞུང་རེད། གྲོས་ཚོགས་རེད། མི་མང་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། བོད་རིགས་ཚོགས་པ་རེད། བོད་རིགས་ཚང་མའི་ངོས་ནས་ད་གང་ཅི་འདི་ཐོག་ལ་ཡང་དོ་སྣང་ཤུགས་ཆེན་པོ་བྱས་པའི་ཐོག་ནས་རྒྱ་ནག་གཞུང་ལ་ཡང་ད་པཎ་ཆེན་ཆུང་སྲིད་རིན་པོ་ཆེ་དབུས་པའི་གི་ཆབ་སྲིད་བཙོན་པ་ཚང་མ་གློད་གྲོལ་ཡོང་ཡ་ལ་ཡང་ཚང་མས་འབོད་སྐུལ་ཞུ་དགོས་རེད། དེ་ནང་བཞིན་གྱི་ས་གནས་སོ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 ་ལ་ཡང་དེའི་སྐོར་ལ་ཡང་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་སྐོར་རེད། སྤྲུལ་སྐུ་ཡང་སྲིད་རྩད་གཅོད་བྱེད་ཡ་སྐོར་རེད། དེ་ཚང་མའི་ཐོག་ལ་ཡང་དོ་སྣང་བྱས་པའི་ཐོག་ལ་ཡང་དུས་དྲན་དེ་སྲུང་བརྩི་ཞུ་དགོས་རེད་ཟེར་བྱས་ས་གནས་ཚང་མ་ལ་ཡང་འབོད་སྐུལ་ཞུ་བ། འདི་ནང་བཞིན་གྱི་ད་ལྟ་འཛམ་གླིང་ག་ས་ག་ལ་ཡང་བོད་རིགས་ཡོད་པའི་གི་ས་ཁུལ་ཁག་རེད། དེ་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མའི་ངོས་ནས་དེ་རིང་གི་ཉིན་མོ་འདི་ལ་ཡང་དེ་འདྲའི་སྲུང་བརྩི་ཞུ་དགོས་རེད་ཞུ་ཡིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་། བཙན་དབང་དུ་གར་སོང་ཆ་མེད་དུ་བཏང་བའི་གནད་དོན་དེ་ཚབས་ཆེན་པོ་ཞིག་ཡིན་སྐོར་དེ་ལྟར་གསུངས་འདུག། གར་སོང་ཆ་མེད་ལབ་དུས་ཙམ་པ་ལ་ཁོ་གར་སོང་ཆ་མེད་དེ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཐོབ་ཐང་གཅིག་རང་གཅིག་རྡོག་རོལ་བྱེད་པ་ཅིག་ལ་ངོས་འཛིན་བྱེད་དགོས་ངོས་འཛིན་བྱེད་ཡ་ཡོད་མ་རེད་བསམ་གྱི་འདུག། ག་ཅི་ལབ་ན་གར་སོང་ཆ་མེད་ལབ་དུས་མི་གཅིག་རྦད་བརླག་འགྲོ་གི་ཡོད་རེད་བ། མི་གཅིག་བརླག་ཁོ་མཐོང་ཡ་མེད། གོ་ཡ་ཚོར་ཡ་མེད། ག་པར་ཡོད་མེད་ཧ་མ་གོ། གནས་སྟངས་ག་རེ་ག་ཧ་མ་གོ་དུས་འདིའི་ནང་ལོགས་ལ་རྒྱལ་སྤྱིའི་ཁྲིམས་ནང་ལོགས་ལ་གསལ་པོ་བཤད་ཡོད་རེད། གར་སོང་ཆ་མེད་ལབ་དུས་འདིའི་ནང་ལོགས་ལ་ཐོབ་ཐང་རང་དབང་སྣ་མིན་སྣ་ཚོགས་མང་པོ་ཅིག་རྡོག་རོལ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཚེ་སྲོག་གི་རང་དབང་། ད་ག་ནང་བཞིན་གྱི་ཅིག་མནར་གཅོད་མྱོང་མི་དགོས་ཡ་གི་རང་དབང་། ད་ག་ནང་བཞིན་ཆོས་དད་རང་དབང་། ད་པཎ་ཆེན་རིན་པོ་ཆེ་འདྲ་བོ་ཅིག་གི་ད་ལྟ་གནས་སྟངས་དེ་ང་ཚོས་ལྟ་བར་ཞིག་གར་སོང་ཆ་མེད་གནས་སྟངས་དེ་ཆོས་དད་རང་དབང་དང་ཧ་ཅང་གི་འབྲེལ་བ་ཆགས་དུས་ཙམ་པ་ལ་ཅིག་ཆོས་དད་རང་དབང་གི་ཡང་ཐོབ་ཐང་མེད་པ། སློབ་པ་སློབ་གཉེར་བྱེད་ཡ་གི་ཐོབ་ཐང་མེད་པ། ད་དེ་འདྲས་ཀྱི་ཡང་སྣ་མིན་སྣ་ཚོགས་མང་པོ་ཅིག་རྡོག་རོལ་ཆགས་བསྡད་ཡོད་རེད་ལགས། མཛད་སྒོ་གྲོལ་རྗེས་སློབ་ཕྲུག་དང་སེར་སྐྱ་མང་ཚོགས་ལ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་དབང་གིས་གར་སོང་ཆ་མེད་དུ་བཏང་བའི་སྐོར་དངོས་བྱུང་གློག་བརྙན་ཞིག་གཟིགས་འབུལ་ཞུས་པ་དང་། ཕྱི་དྲིལ་འགྲེམས་སྟོན་ཁང་ནས་བོད་ནང་བོད་མིས་རང་ལུས་མེར་སྲེག་སྐོར་པར་རིས་འགྲེམས་སྟོན་བྱས་གནང་ཡོད་པ་རེད། སྤྱི་ཟླ་5་པའི་ཚེས་པ་17་ཉིན་འཛམ་གླིང་ཁྱོན་ཡོངས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གཞིས་ལུས་བོད་མི་རྣམས་ཀྱི་སྙིང་སྟོབས་དང་ལྷག་བསམ་ལ་རྒྱབ་སྐྱོར་མཚོན་ཆེད་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོ་ཞེས་སྲུང་བརྩི་ཞུས་ཡོད་པ་རེད། འདི་ལོ་བོད་མིའི་སྒྲིག་འཛུགས་ནས་བོད་དོན་རྒྱབ་སྐྱོར་བ་ཚོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་དང་། བོད་མི་ཆབ་སྲིད་བཙོན་པ་རྣམས་གང་མགྱོགས་གློད་གྲོལ་ཐོབ་ཆེད་རྒྱ་ནག་གཞུང་ལ་རེ་འདུན་འདོན་དགོས་པའི་འབོད་སྐུལ་དང་། ལས་གཞི་ཁག་གསུམ་ལག་བསྟར་ཆེད་ལམ་སྟོན་གནང་ཡོད་པ་རེད། སྤྱི་ཚོགས་དྲ་ལམ་བརྒྱུད་ནས་ལས་འགུལ་འདིར་རྒྱབ་སྐྱོར་གནང་མཁན་ཡོད་ཚེ་ལས་འགུལ་གྱི་ངོ་དེབ་Solidarity with Tibet་ཞེས་པ་བརྒྱུད་གནང་དགོས་ཀྱི་འདུག། དེ་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཁག་གཤམ་གསལ་དྲ་ཚིགས་ཐོག་ནས་གཟིགས་རྒྱུ་འདུག། གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར། སང་ཉིན་ཡང་བསྐྱར་མཇལ་ཡོང་། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད.asia། དེ་བཞིན་ཤིས་ཙང་ཀྲི་ཡན.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚད་གཞི་བཟང་ངན་གྱི་གློག་བརྡ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་4་པའི་ཚེས་1་རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་སྨིན་དྲུག་སྟེ་སྤྱི་ཟླ་5་པའི་ཚེས་19་དང་འབྱུང་འཕྲོད་མེ་གཉིས་ཡིན་པའི་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཚོང་ལས་འགོ་འཛུགས་བྱེད་པ་དང་། ནོར་ལྷག་མཆོད་ཅིང་ནོར་རྒྱུན་འདོན་པ། ས་བོན་འདེབས་ལས་རིགས་དང་བུ་ལོན་ལེན་པ། སྒྱུ་རྩལ་སྦྱང་བ། ཁ་མཆུ་ཞུ་གཏུག་བྱེད་པ་དང་རྩོད་རྙོག་སོགས་འདུམ་འགྲིག་བྱེད་པ། མོ་ཊ་སྦག་སྦག་སོགས་སྦྱང་བ་བཅས་ལ་བཟང་། ལྷག་པར་དུ་ལོ་རྟགས་རྟ་སྦྲུལ་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཆེ་བ་སྲིད། ཡིན་ཡང་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་མི་ཉན།